འོ་ཚང་མ་བཀྲ་ཤིས་བདེ་ལེགས། ནི་ད་ང་ཚོ་ཁ་སང་ཀློག་དེབ་དང་པོ་གི་སློབ་ཚན་ལྔ་པ་ཞིག་འགྲོ་རུ་བ། ད་དེ་རིང་ཀློག་དེབ་དང་པོ་གི་སློབ་ཚན་དྲུག་པ་ཅིག་ནང་འགོ་བཙུགས་ནས་འགྲོ་གི་ཡིན་ད། ད་དང་པོ་དེ་སློབ་ཚན་དྲུག་པ་ཁ་སང་ག་རེ་རེད་ལབ་ན། 关于介绍། 关于介绍། 关于ལབ་ན་སྐོར་ལ། ང་ཚོ་དེ་གི་སྐོར་ལ་ལབ་ཀྱི་ཡོད། སྐོར་ལ། About ལབ་དེ། 介绍ལབ་ན་ངོ་སྤྲོད། ད་ག་ལ་རེད། ངོ་སྤྲོད་ཀྱི་སྐོར་ལ་ལབ། སྐོར་ལ་ཟེར་ན་ང་ཚོ་ག་ལ་ཁོ་ཡི་སྐོར་ལ་ངའི་སྐོར་ལ་ལོ་རྒྱུས་ལབ་ཡ་ཅིག་ར། སྐོར་ལ་གོ་དགོས་འགོ་ཚུགས་ས། ད་དེ་ཅི་ལ། 你叫什么名字？你叫什么名字？你ལབ་ཟེར་ན་ཁྱེད་རང་ར། 叫ལབ་ཟེར་ན་ལབ་པ་ལབ། ལབ་པ་དང་ཟེར་བ་ལབ་ཀྱི་ར། 什么ལབ་ཟེར་ན་ག་རེ། 名字ལབ་ཟེར་ན་མིང་ར། 你叫什么名字ལབ་ཟེར་ན་ད་ཁྱེད་རང་མིང་ལ་ག་རེ་རེད་ལབ་དེ་རེད། ད་ང་ཚོ་སུ་ཐུག་སོང་ན་ཁྱེད་རང་མིང་ཧ་གོ་གི་འགྲོ་ན། 你叫什么名字ལབ་ན་འགྲིག་གོ། དེ་རྗེས་ལ། 能告诉我你的名字吗？能告诉我你的名字吗？能ལབ་ཟེར་ན་ཆོག་པ་རེད་བ། Can ལབ་ཀྱི་ཕྱི་ལྟ་ན་འགྲིག་གོ། 告诉ལབ་ཟེར་ན་ལབ་པ། 告诉我ལབ་ཟེར་ན་ང་། 你的ལབ་ཟེར་ན་ཁྱེད་རང་གི། 名字ལབ་ཟེར་ན་མིང་རེད་བ། 吗ལབ་ཟེར་ན་དྲི་བ་རེད། 能告诉我你的名字吗？ཁྱེད་རང་གི་མིང་ང་ལ་ལབ་ན་འགྲིག་གི་རེད་པས་ལབ། 能告诉我你的名字吗？ར། ད་ཁོ་ལ་སོ། 我叫李华。我叫李华。ང་ལ་ག་རེ་རེད། 李华ཡིན་ལབ། 我叫། Call ལབ་ན་འགྲིག་རེད། I am ལབ་ན་འགྲིག་རེད། ང་ལ་ཟེར་ལབ་ན་འགྲིག་རེད། 我叫扎西། 我叫卓玛། ད་李华གི་ཚབ་ལ་ཁྱེད་རང་མིང་སུ་ཡིན་ན་དེ་གི་མིང་བླུགས་ན་འགྲིག་གོ། འགོ་ཚུགས་སེ། ནི་འདི་ག་ལ་སོ། 就叫我小李吧。就叫我小李吧。ད་ང་ག་རེ་ལབ་ལབ་ཟེར་ན། 叫ལབ་རོགས། ང་ལ་ག་རེ་ལབ་ན་འགྲིག་རེད་ལབ་ཟེར་ན། 小李། ད་ཁྱེད་རང་ང་小李ལབ་ན་འགྲིག་རེད་ལབ་ཀྱི་ར། 就叫我小李吧。ང་小李ལབ་ཆོག་ཆོག་ལབ་ཀྱི་ར། 你姓什么？你姓什么？你ལབ་ཟེར་ཁྱེད་རང་ར། 姓ལབ་ཟེར་ན་རུས་མིང་ལབ། རུས་མིང་ལབ་ད་ང་ཚོ་ཡོད། ནང་མི་གི་དེ་དག་ག་རེ་ཟ། མིང་ཡོད་རེད་བ། དཔེར་ན་པཱ་ལགས་མིང་ལ་ཀྲང་ཡིན་ན། ཨ་ནི་སྤུ་གུ་མིང་ལ་ཀྲང་ལ་འདི་ལབ་ཀྱི་འདུག་什么ལབ་ཟེར་ན་ག་རེ། 你姓什么ལབ་ཟེར་ན། ཁྱེད་རང་གི་ད་ག་ལབ་རེད། རུས་མིང་ག་རེ་རེད་ལབ། ག་རེ་སོ། 我姓李ལབ་ཟེར་ན་ངའི་རུས་མིང་དེ་ལི་ཡིན་ལབ། 我姓李། ད་姓ནི་ family name འགྲོ་འགྲིག་ད། 姓དེ་ད་ང་ཚོ་གི་ག་ལབ་རེད། ནང་མི་གི་མིང་ཡོད་ར། 姓名。你姓。怎么拼？怎么拼？怎么ལབ་ཟེར་ན་ག་འདྲས་ནས་རེད་བ། 拼ལབ་ཟེར་ན་ད་དག་ཆ་ལ་རེད་གོ། དག་ཆ། དཔེར་ན་བསྟན་འཛིན་ན་TEN འགྲོ་ང་ཚོ་ལབ་ཀྱི་ཡོད། དེ་ལ་拼ལབ་གོ། ཅི་ཅི་བྲིས་ཡོད་ལ། 怎么拼ལབ་ཟེར་ན་ད་དག་ཆ་ག་འདྲས་རེད། ག་འདྲས་བྲིས་དགོས་རེད་ལབ་འགྲོ་ཅིག་ཕྱི་བཏང་དགོས་རེད། 穿白衣服的那位小姐是谁？穿白衣服的那位小姐是谁？穿ལབ་ཟེར་ན་གྱོན་པ་རེད་བ། 白ལབ་ཟེར་ན་དཀར་པོ། 衣服ལབ་ཟེར་ན་གོས་ལོག་རེད་བ། 穿白衣服的ལབ་ཟེར་ན་གོས་ལོག་དཀར་པོ་གྱོན་མཁན་གྱི། 那位ལབ་ཟེར་ན་ད་ཕ་གི་དེ་ལབ་ཀྱི་ར། ཕ་གི། 那位小姐ལབ་ཟེར་ན་ད་བུ་མོ་ལ་གོ་དགོས་རེད་བ། 是谁ལབ་ཟེར་ན་སུ་རེད་ལབ། 穿白衣服的那位小姐是谁ལབ་ཟེར་ན། ཕ་གི་གོས་ལོག་དཀར་པོ་གྱོན་མཁན་གྱི་བུ་མོ་དེ་སུ་རེད་ལབ། 穿白衣服的那位小姐是谁？你能把我介绍给他吗？你能把我介绍给他吗？你能ལབ་ཟེར་ན་you can ལབ་ནི་རེད། Could you ལབ་ཀྱི་དེ་བེད་སྤྱོད་བཏང་ན་འགྲིག་གོ། འགྲིག་གི་རེད་པས་ལབ་རེད་ཡ། 把我ལབ་ཟེར་ན་ང་རེད་བ། 介绍ལབ་ཟེར་ན་ངོ་སྤྲོད། 给他ལབ་ཟེར་ན་ཁོ་ལ། 吗ལབ་ཟེར་ན་དྲི་བ་རེད། 你能把我介绍给他吗ལབ་ཟེར་ན། ང་ཁོ་ལ་འགྲེལ་བཤད། ང་ཁོ་ལ་ངོ་སྤྲོད་བྱས་ན་འགྲིག་གི་རེད་པས་ལབ་འགྲོ་རེད། ང་ཁོ་ལ་འགྲེལ་བཤད། ཁོ་ལ་ངོ་སྤྲོད་བྱས་ན་འགྲིག་གི་རེད་པས་ལབ་བེད་སྤྱོད་བཏང་དགོས་རེད། 王宇，让我介绍一下我的朋友。王宇，让我介绍一下我的朋友。王宇ལབ་ཟེར་ན་མི་གཅིག་མིང་རེད་བ། 让我ལབ་ཟེར་ན་let me ལོ། བཅུག་ལབ་ཀྱི་ཞུ་ར། ང་ལ་བཅུག་བཅུག་དང་ཟ་བཅུག་དང་བཏུང་བཅུག་དང་ལབ་ཀྱི་ར། 让ལབ་ཀྱི་བཅུག་པ་ལ་གོ་དགོས། ཨིན་ཇི་ཐོག་ནས་LET རེད་བ། 让我ང་ལ་ག་རེ་བཅུག་བཅུག་དང་ལབ་ཟེར་ན། 介绍ལབ་ཟེར་ན་ངོ་སྤྲོད་བྱེད་དགོས་ར། 一下ལབ་ཏིས་ཟེར་བ། 我的朋友ལབ་ཟེར་ན་ངེད་ཀྱི་གྲོགས་པོ། ཨ་ནི་王宇ང་ལ་ངའི་གྲོགས་པོ་ཏིས་ངོ་སྤྲོད་བྱེད་བཅུག་དང་ལབ་རེད་ཡ། གྲོགས་པོ་ཏིས་ཅིག་ངོ་སྤྲོད་བྱེད་དགོས། 这是李华，我的同学。这是李华，我的同学。这是ལབ་ཟེར་ན་འདི་རེད་བ། 李华ལབ་ཟེར་ན་ལི་ཧྭ་རེད། This is 李华། འོ་མིན་ན་འདི་ལི་ཧྭ་རེད་ལབ་ཀྱི་ར། 我的同学ལབ་ཟེར་ན། 我的ལབ་ཟེར་ན་ངེད་ཀྱི་རེད་བ། 同学ལབ་ཟེར་ན་ཀི་ལ་སི་མེཊ། འཛིན་གྲྭ་ལོ། འཛིན་གྲྭ་གཅིག་པ། འདི་ལི་ཧྭ་རེད། ངེད་ཀྱི་འཛིན་གྲྭ་གཅིག་པ་རེད་ལབ། 很高兴认识你，很高兴认识你。很ལབ་ཟེར་ན་དཔེ་མི་སྲིད་རེད་བ། 高兴ལབ་ཟེར་ན་དགའ་བོ་ཡོད་པ། ཧེ་པི་ལབ་རེད་བ། 认识ལབ་ཟེར་ན་ངོ་ཤེས་པ། 你ལབ་ཟེར་ན་ཁྱེད་རང་། 很高兴认识你ལབ་ཟེར་ན་ཁྱེད་རང་ངོ་ཤེས་ནས་དཔེ་དགའ་བོ་བྱུང་ལབ། ཨ་ནི་ཁོ་ལ་ག་ལབ་སོང་། 认识你，我也很高兴。认识ལབ་ཟེར་ན་ངོ་ཤེས་པ་རེད་བ། 你ལབ་ཟེར་ན་ཁྱེད་རང་། ཁྱེད་རང་ངོ་ཤེས་ནས། 我ལབ་ཟེར་ན་ང་རེད་བ། 也ལབ་ཟེར་ན་ཡང་ལ་གོ་དགོས་རེད། also ལབ་ཀྱི་ར། ང་ཡང་དཔེ་དགའ་བོ་བྱུང་སོང་། 很ལབ་ཟེར་ན་ཝེ་རི་ར། 高兴ལ་ཧེ་པི། ད་ག་ལབ་སོང་། ད་གིན་གང་ལ་ངོ་ཤེས་ནས་དཔེ་དགའ་བོ་བྱུང་སོང་ར། ཁྱེད་རང་ངོ་ཤེས་ནས་དཔེ་དགའ་བོ་བྱུང་སོང་། ཁྱེད་རང་ངོ་ཤེས་ནས་ང་ཡང་དཔེ་དགའ་བོ་བྱུང་སོང་ལབ་བེད་སྤྱོད་བཏང་དགོས་རེད། 让我自我介绍一下。让我自我介绍一下。让ལབ་ཀྱི་དེ་ཨིན་ཇི་ཐོག་ནས་LET let ལབ་ཀྱི་རེད། ད་བོད་ཡིག་ཐོག་ནས་བཅུག་ལབ་ཀྱི་ར། བཅུག་པ། ཟ་བཅུག་བཏུང་བཅུག་ལབ་ཀྱི་ར། 让我 let me ལོ་ར། 自我ལབ་ཟེར་ན་མའི་སེལཕ། སོ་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 ལ་གོ་དགོས། 自我རང་ཉིད་ལོ་ར། རང་ཉིད། 自我介绍一下ལབ་ཟེར་ན་ངོ་སྤྲོད་བྱེད་དགོས་ལོ། 让我自我介绍一下ལབ་ཟེར་ན་ད་ང་ལ་ངོ་སྤྲོད་ཅིག་བྱེད་བཅུག་དང་། འོ་མིན་ན་ངས་ངོ་སྤྲོད་ཅིག་བྱེད་དགོས་ལབ་ཀྱི་ར་སོ་སོ། ཁོ་ལ་ཁ་སང་您好，您好། ད་དེ་མི་ཞིག་སློབ་ཚན་གཅིག་འགྲོ་རེད། ད་ཉུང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 ་རེད་དོ། ནི་ངེད་ཀྱི་སང་ཉིན་ཡང་ང་ཚོ་གི་དེ་གོ་ནས་མ་སློབ་ཚན་བདུན་པ་ཞིག་འགྲོ་གི་ལགས་སོ། ཨ་ནི་ངས་ཡང་བོད་ཡིག་གསལ་བོ་འགྲེལ་བཤད་བྱས་ཏེ་གསལ་པོ་མེད་པ་ཡིན་ན་ངས་གོ་ལ་ཚིག་མཛོད་ཚན་ནས་སོ་སོ་ཚིག་གསར་བ་དེ་ཚོ་ཚིག་མཛོད་ཚན་ནས་བཞག་གི་ཡིན། ཨ་ནི་སོ་སོ་ངོས་ནས་ལྟ་རོགས་གྱིས། ལགས་སོ། བཀྲ་ཤིས་བདེ་ལེགས།